རྣམ་པ་ཚོ་ཁམས་བཟང་། འདི་VOA ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། དྲ་སྣང་གི་བོད་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་ད་ལྟའི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་དང་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ཐེངས་འདིའི་དྲ་སྣང་གི་བོད་ནམ་རྒྱུན་དང་མི་འདྲ་བར་ལེ་ཚན་དམིགས་བསལ་ཞིག་བཟོས་ཡོད། གཟའ་འཁོར་འདིའི་ནང་དུ་འཛམ་གླིང་ས་ཆ་གང་ས་དང་ལྷག་པར་དུ་བོད་པ་ཚོ་དང་ད་ག་ནང་བཞིན་གྱི་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་དགའ་མོས་ཡོད་མཁན་ནང་པའི་རྗེས་འཇུག་པ་ལ་སོགས་པ་མི་གྲངས་ས་ཡ་མང་པོ་གི་སེམས་ཀྱི་ནང་ལ་དཀའ་ངལ་ཆེན་པོ་བྱུང་ཡོད་པ་རེད། རྒྱལ་སྤྱིའི་ནང་གོང་ས་མཆོག་གི་མཛད་པ་ལོག་འགྲེལ་བྱེད་མཁན་བྱུང་བའི་སྐབས་སུ་བོད་མི་སྐྱ་སེར་ཕོ་མོ་རྒན་གཞོན་མེད་པར་རང་ནུས་གང་ཡོང་དང་ཐབས་ཤེས་སྣ་ཚོགས་ཀྱིས་གསལ་བཤད་བྱེད་ཐབས་བྱེད་བཞིན་ཡོད། དྲ་སྣང་གི་བོད་ཀྱིས་གོ་བ་ལོག་སྒྲུབ་ཀྱི་གནས་ཚུལ་འདི་ཐོག་མ་བྱུང་བའི་སྐབས་སུ་ལམ་སང་ཕྱི་ལོགས་ལ་ཐོན་ནས་རྒྱལ་སྤྱིའི་དྲ་ལམ་ཁག་ཏུ་གསལ་བཤད་གནང་མཁན་བོད་མི་དགུ་ལ་འབྲེལ་བ་བྱས་ཏེ། འཛམ་གླིང་སྤྱིའི་སྟེང་གི་ད་གནས་སྟངས་ལ་འགྱུར་བ་འགྲོ་བཞིན་པ་དང་བརྡ་འཕྲིན་གྱི་དུས་རབས་འདིའི་ནང་ལ་གནས་སྟངས་འདི་འདྲ་ལ་འཕྲད་པའི་སྐབས་སུ་བོད་མི་ཚོས་གང་འདྲ་བྱས་ཏེ་གདོང་ལེན་བྱེད་དགོས་པ་གི་སྐོར་ནས་བཀའ་འདྲི་ཞུ་བའི་བརྙན་པར་ཕྱོགས་བསྒྲིགས་བྱས་ཡོད། ང་བོད་པ་ཅིག་རེད། རྒྱལ་བ་རིན་པོ་ཆེའི་རྗེས་འཇུག་ཅིག་རེད། དེ་ཡིན་པའི་ཆ་ནས་སྐྱབས་མགོན་རིན་པོ་ཆེ་དང་འབྲེལ་བའི་བོད་དང་འབྲེལ་བའི་གནས་ཚུལ་རྫུན་གཏམ་དེ་འདྲ་གང་བྱུང་མང་བྱུང་བསྒྲགས་སྤེལ་བྱེད་ཡོང་སོང་ན། འདིའི་འགན་སྲུང་བྱེད་ཡ་དང་དེ་ལ་ཡ་གདོང་ལེན་བྱེད་ཡ་དེ་ང་རང་གི་ལས་འགན་ཅིག་རེད་འདོད། ང་རང་འོས་འགན་ཅིག་ཡིན་པ་དེ་ང་རང་སེམས་གཏིང་ནས་བསམ་གྱི་ཡོད། དེ་ཡིན་དུས་ཙ་ནས་ཁ་སང་གནས་ཚུལ་དེ་བྱུང་ཡོང་དུས་ཙ་ནས་ཨིན་ཇི་ལ་ཟེར་ན་narrative ཟེར་གྱི་རེད་བ། སྒྲུང་གི་ཁ་ཕྱོགས་ལ་མ་སོང་ནས་རྦད་ཁོ་རང་ཟུར་ཟ་དང་སྐྱོན་བརྗོད་བྱེད་མཁན་དེ་མང་ང་བྱས། ཨ་ནི་ད་རྒྱབ་སྐྱོར་དང་འགན་སྲུང་བྱེད་མཁན་དེ་དཔེ་ཉུང་ཉུང་རེད་ཤག་དེ་ཡིན་དུས་ཙ་ནས་འདི་ཆ་སྙོམས་བཟོས་འོག་འདུག་བསམ་པའི་བསམ་བློ་འདི་གི་ཀུན་སློང་དང་བཅས་པའི་སྒོ་ནས་ངེད་ཀྱིས་བརྙན་ཐུང་ཁག་གཉིས་དང་དང་པོ་རྩོམ་གཅིག་བྱས། དེ་ནས་བརྙན་ཐུང་ཁག་གཉིས་འདུག་བཟོས་པ་ཡིན། ད་རྒྱུ་མཚན་གཙོ་བོ་ག་རེ་ཟེར་ན། གནས་ཚུལ་འདི་བྱུང་ནས་ཟླ་བ་གཉིས་ཀྱི་རྗེས་ལ་གཞི་ནས་བརྙན་ཐུང་དེ་ག་རེ་བྱས་ནས་ཡོང་གི་ཡོད་རེད། དེ་དྲི་བ་དང་པོ་དེ་རེད། གཉིས་པ་འདི། གནས་ཚུལ་འདི་ག་རེ་ཟེར་ཁྱབ་སྤེལ་བྱེད་མཁན། གསར་དུ་ཁྱབ་སྤེལ་བྱེད་མཁན་གྱི་མི་དེ་གི་ཁ་བྱང་དང་དེ་ག་རེ་ཟེར་ད་Twitter གི་ཁ་བྱང་དང་། ཨ་ནི་ཁོས་ཀྱི་ག་རེ་ཟེར་རྒྱབ་ལྗོངས་དང་འདི་ག་དུས་བཟོས་དོ། མི་དེ་གི་ལས་ཀ་གཞན་པ་ག་རེ་བྱས་དོ། ཁོའི་གྲོགས་པོ་སུ་རེད་དོ། འདི་ཚོ་བལྟས་པ་ཡིན་ན་གནས་ཚུལ་མང་པོ་ཅིག་གསལ་པོ་ཆགས་འདུག་ཨ་ནི་གལ་ཆེ་ཤོས་ནང་གི་ཆེ་ཤོས་དེ། དེ་འདྲས་ཀྱི་སྐྱབས་མགོན་རིན་པོ་ཆེ་ལ་གཞི་མེད་ཀྱི་སྐྱོན་འཛུགས་བྱས་པ་ཡིན་ན། འདིའི་གི་ཐོག་ནས་ཁེ་བཟང་སུ་ལ་རག་གི་ཡོད་རེད། ཚོགས་པ་སུ་རེད། ད་རྒྱལ་ཁབ་སུ་རེད། འདི་དྲི་བ་ཆེ་ཤོས་ཅིག་རེད། ད་ལྟ་དགུང་ལོ་87ལ་ཕེབས་པའི་བར་དུ་སྐྱབས་མགོན་རིན་པོ་ཆེ་གི་ཆོས་སྲིད་ཀྱི་མཛད་འཕྲིན་ག་རེ་འདྲ་ཅིག་བསྐྱངས་ཡོད་པ་ཡིན་ན། དེ་གྱད་ཚང་མ་ལོག་ལྐོག་འཇམ་དོན་མེད་པ་ཕྱི་གསལ་ནང་གསལ་གནང་བྱས་བཞུགས་མཁན་ཅིག་རེད། དེ་ཡིན་དུས་ཙམ་པ་ལ་ཡང་ཁོང་གི་མཛད་སྤྱོད་ག་རེ་འདྲ་ཅིག་ཡིན་པ་ཡིན་ན། དེ་ལ་ཡང་ང་ཚོའི་གི་དོགས་པ་ཀུན་སློང་གཞན་དག་ཅིག་ཡོད་པ་ཅིག་རེད་ཟེར་བྱས་བྱས། དོགས་པ་རྣམ་རྟོག་དེ་འདྲས་གང་ཡང་ཞུགས་པ་ཡོད་མ་རེད་ཟེར་བྱས་བྱས། ཚིག་ཐག་ཆོད་པོ་ཐོག་ནས་ཤུགས་ཆེན་པོ་བྱས་བྱས་ནས་ཨ་ནི་ཞུ་ཡ་འདུག་སེ་ཡིན། སྤྱིར་བཏང་ད་བློ་ཕམ་རང་བཞིན་རེད། དེང་སང་གི་དུས་ཚོད་དེ་ལ་མི་གཅིག་གིས་གཅིག་ལ་ཨ་ནི་ཡིད་ཆེས་དེ་ཇེ་ཆུང་ཇེ་ཆུང་དུ་འགྲོ་བསྡད་པ་དང་། ཨ་ནི་དེ་ཚོ་ཚང་མའི་ཐོག་ལ་ང་ཚོ་ཚང་མའི་ངོས་ནས་དེ་འདྲས་མ་འབྱུང་ཡག་གི་དོན་དག་ལ་ཡང་ཚང་མས་བསམ་བློ་ངེས་པར་དུ་བཏང་དགོས་ཡ་ཅིག་ཆགས་ཀྱི་འདུག་ཞུ་ཡ་ཡིན། དེ་ནི་དཔེ་ཐབས་སྐྱོ་པོ་རེད་བསམ་གྱི་འདུག་དེ་ངོ་མ་བྱས་ན་ཁོ་རང་ཚོ་ཅིག་news company ཆེ་དེ་ཚོ་གི་ད་ཅིག་fact དངོས་ཡོད་གནས་ཚུལ་དེ་ནས་བརྟག་དཔྱད་བྱས་ནས། དེ་ནས་ཅིག་མི་མང་ལ་ཕར་ཅིག་དངོས་ཡོད་གནས་ཚུལ་མ་བཤད་དགོས་རེད་མ་གཏོགས། ཅིག་གི་གནས་ཚུལ་དེ་ནས་མ་ཡིན་པ་ལ་ཡིན་མདོག་འདྲ་ཅིག་བྱས། དེ་ནས་མི་ལ་མགོ་སྐོར་བཏང་། དེ་ནས་མི་ལ་དེ་ནས་ཅིག་སྐད་ཆ་བཤད་ཡས་ཀྱི། མི་མང་ཚང་མ་དེ་ནས་སྐད་ཆ་བཤད་ཡས་ཀྱི་གོ་སྐབས་དང་། ཁོ་རང་ཚོ་གི་news channel དེ་དེ་ནས་སྐད་གྲགས་ཆེན་པོ་ཡོང་ཡས་ཀྱི་ཆེད་དུ། དེ་འདྲའི་ཀུན་སློང་ཡིན་དུ་མཐོང་སོང་། དེ་ནས་news ཁོ་རང་ཚོའི་channel གི་ཡང་དེ་ནས་ཅིག་social media news channel གི་ཡང་དེ་ཅིག་ethic རྩ་ནས་མེད་པ། ང་ཚོ་བོད་པ་གཅིག་པུ་མ་རེད། དེ་ནས་ང་ཚོ་ཧི་མ་ལ་ཡའི་རི་རྒྱུད་རེད། སྤྱིར་བཏང་གི་དེ་ནས་བོད་པ་ནང་པ་ཡིན་ཚར་བའི་མཇུག་ལ་ད་ཅིག་ང་རང་ཚོ་ཚང་མ་ཅིག་གནས་ཚུལ་ག་རེ་ཡིན་ནའི་ཅིག་བརྟག་དཔྱད་ཡག་པོ་བྱས་ནས་གནང་དགོས་ཡ་དེ་ཞེ་དྲག་གི་གལ་ཆེན་པོ་རེད་ཟེར་ཞུ་ཡ་ཡིན། ཚང་མ་ལ་དོགས་པ་ཐེ་ཚོམ་གནང་དགོས་ཡ་ཡོད་མ་རེད། དེ་ཡིན་ན་ཡང་ཅིག་ཚང་མ་སོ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 ་གི་བརྟག་དཔྱད་གནང་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། གལ་ཆེ་ཤོས་ད་བོད་པ་ཅིག་ཡིན་པ་ཙམ་ནས་སོ་སོའི་ལས་འགན་ཅིག་ཆགས་བསྡད་ཀྱི་འདུག་འཛམ་གླིང་ཁག་ལ་འགྲེལ་བཤད་རྒྱབ་དགོས་ཡ། ང་རང་ཚོ་རྒྱལ་བ་རིན་པོ་ཆེ་ལ་ཡིད་ཆེས་ག་ཚོད་ཡོད་པ། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་ནམ་རྒྱུན་ནས་ཐུགས་མཉེས་པོ་གནང་ནས་བཀའ་སློབ་ག་རེ་གནང་བ་ཡིན་ནའི། མི་མཉམ་དུ་ག་འདྲས་འབྲེལ་བ་གནང་བ་ཡིན་ནའི་ཐུགས་མཉེས་པོ་ནས་གནང་གི་ཡོད་རེད། འདི་ལྟས་ངན་འགྲེལ་བཤད་རྒྱག་ཡ་ད་འདི་པར་ཁ་ཤས་བསྟན་ཡ་རག་ད་ག་ནང་བཞིན་ད་ད་ལྟ་video འདི་ད་ཁྱབ་རྒྱུ་video འདི་ཟླ་བ་གཅིག་དང་ཕྱེད་ཀ་རྗེས་ལ་སླེབས་རེད་བ། འདི་སླེབས་དགོས་ཡ་དོན་དག་ག་རེ་ཡིན་པ་ད་འདི་video བཏོན་ནས་སུ་ལ་ཁེ་བཟང་ཡོད་པ་འདིའི་ཐོག་ལ་དེ་སྐད་ཆ་བཤད་ཡ་རག་ཨ་ནི་ད་ང་རང་ཐོག་ནས་ཡང་གལ་ཆེན་པོ་ཅིག་ང་རང་ནང་ལ་བུ་མོ་ཅིག་ཡོད། འདི་གསར་འགྱུར་འདི་མར་སླེབས་དུས་སྒང་ལ་དྲ་རྒྱ་དེ་པ་མར་མཐོང་དུས་སྒང་ལ་མོ་རང་སྙིང་རྗེ་ཉི་མ་ཁ་ཤས་ཅིག་བློ་བདེ་པོ་མེད་པ་འདྲ་པོ་ཆགས་བསྡད་འདུག་ད་ལོ་ཆུང་ང་མང་པོ་ཞེ་པོ་ཁོ་རང་ཚོ་རོགས་པ་དང་ཁོ་ཚོ་མཉམ་དུ་སྐད་ཆ་བཤད་དུས་སྒང་ལ་འགྲེལ་བཤད་རྒྱབ་མ་ཤེས། ད་དེ་སོང་ནས་video ཅིག་བཟོས་ནས་ཁོ་རང་ཚོ་ལ་སྐད་ཆ་བཤད་ཡ་ད་དཔེ་བཞག་ས། ཅིག་ཕན་ཐོགས་ཡོད་འགྲོ་བསམ་ནས་འདི་འདྲས་སེ་ཅིག་བཟོས་པ་ཡིན། ད་ལྟ་ང་ཚོ་ཚང་མ་བློ་ཕམ་ང་རྒྱལ་ནང་ཡོད་རེད། ཡིན་པ་ཡིན་ནའི་ང་ཚོ་སྤྱི་ཚོགས་དྲ་ལམ་བརྒྱུད་རྣམ་འགྱུར་སྟོན་སྟངས་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་བརྡ་ལན་ཕུལ་བའི་སྐབས་སུ་ཁོང་ཁྲོ་དང་ང་རྒྱལ་ཐོག་མ་ཡིན་པ་བྱས་གོང་ས་མཆོག་གི་བཀའ་དགོངས་ལྟར་ང་ཚོས་ཡ་རབས་བཟང་སྤྱོད་དང་ལྡན་པའི་ཐོག་ནས་བརྡ་ལན་ཕུལ་དགོས་ཡ་དེ་ངས་གནད་འགག་ཆེན་པོ་མཐོང་གི་འདུག། དེ་རིང་ང་འདི་བརྙན་འཕྲིན་བརྒྱུད་ནས་ང་རང་གི་བོད་པ་མི་མང་ལུང་པ་ག་བ་ལ་བཞུགས་མཁན་ཚོ་ཚང་མ་ལ་ག་རེ་ཞུ་ཡ་ཡིན་ལབ་ན། སེམས་ཤུགས་མ་ཆག་རོགས་གནང་། ད་ལྟ་གནས་ཚུལ་དཔེ་སེམས་པ་སྐྱོ་པོ་འགྲོ་བསྡད་ཡོད་རེད། གོང་ས་མཆོག་ལ་ང་ཚོ་རྩ་བའི་བླ་མ་ལ་ཕྱི་ལོགས་མི་གིས་དམའ་འབེབས་བྱེད་ཀྱི་ཡོད་རེད། ཡིན་ནའི་ང་རང་ཚོ་སེམས་ནང་ལ་ཁོང་ལ་དད་པ་དང་ཁོང་ལ་ཡིད་ཆེས་དང་ཁོང་ལ་བརྩེ་བ་དེ་ང་རང་ཚང་མ་མུ་མཐུད་ནས་ཤུགས་ཆེན་པོ་ཡོད་པ་བྱས། དེ་ང་རང་ཚོ་ཚང་མ་ད་ལྟ་དུས་ཚོད་འདི་ལ་ཡང་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས། ནམ་རྒྱུན་ནས་ང་རང་ཚོ་ནང་ཁུལ་རྩོད་རྒྱག་ཡ་ཞིག་འདུག་བ། ང་རང་ཚོ་སྤྱི་ཚོགས་ཆུང་ཆུང་འདི་ནང་ལོགས་ལ་དོན་དག་ག་རེ་ལ་ཡིན་ན་རྩོད་རྒྱག་ཡ་དེ་མར་ཟུར་ལ་བཞག་ནས་དེ་རིང་ནས་བཟུང་ང་རང་ཚོ་ཚང་མ་འཆམ་པོ་བྱས། ཁ་ཅིག་འཆམ་པོ་བསྡད་པ་ཡིན་ན་ཕྱི་ལོགས་མི་གིས་ག་དུས་ན་ང་ཚོ་མཐུན་སྒྲིལ་འདི་ལ་དཀྲུག་དཀྲུག་བཏང་ཐུབ་མ་རེད། ད་བཀྲ་ཤིས་པ་གལ་སྐོར་ཅིག་མི་འདུག་ད་ལྟ་རེད་བ། ཨ་ནི་བོད་མི་མང་ལ་ད་ང་འབོད་སྐུལ་དཔེ་ཞུ་ཡ་ཅིག་ཡོད། ཨ་ནི་དཔེ་མ་སྲིད་གལ་ཆེན་པོ་རེད། ད་ང་ཚོ་ཕན་མ་ཐོགས་ན་གནོད་མ་སྐྱེལ་རོགས་བྱེད། ད་ལྟ་དཀའ་ངལ་འདི་འཕྲད་པའི་སྐབས་ལ་ད་ལྟ་འདི་མི་ཌི་ཡ་ལ་དཔེ་མ་སྲིད་མཚན་སྨད་ཤུགས་ཆེན་པོ་སྡུག་ཅག་དཔེ་གོང་ས་མཆོག་སྐོར་ལ་དེ་འདྲའི་ཆགས་བསྡད་དུས་སྐབས་ལ་ང་ཚོ་བོད་ནས་ཤེས་ལ་མ་ཤེས་ལ་དང་ཚོད་ལ་མ་ཚོད་ལ་མང་པོ་ཅིག་གི་འདྲ་མི་འདྲ་བྲིས་ཀྱི་འདུག། ཡིན་ཡང་ང་ཚོ་ཚོར་བ་ཐོག་ནས་བྲིས་ཀྱི་ཡོད་རེད། ང་རང་ཚོ་ད་དེ་ཁ་ཚ་སྐུ་མདུན་གྱི་དེ་སྲུང་སྐྱོབ་བྱེད་ཡ་ཆེད་དུ། ཡིན་ནའི་མགོ་མ་ཚོས་ན་མ་བྲིས་ན་ཡག་གི་རེད། ཨ་ནི་ང་ཚོ་བོད་པ་ཚང་མ་གཟབ་གཟབ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་འདུག། དྲང་པོ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་འདུག། ཨ་ནི་ཤེས་ཡོན་ཡོད་མཁན་དང་ཡོན་ཏན་ཡོད་མཁན་དང་བླ་ཆེན་ཚོ་དང་ང་རང་ཚོ་གི་སྲིད་སྐྱོང་ཟུར་པ་ཚོ་དང་བཀའ་བློན་ཟུར་པ་ཚོ་དང་ད་མི་སྐད་གྲགས་ཆེན་པོ་གཞས་བཏང་མཁན་ཡིན་ན་རེད། སུ་ཡིན་ན་ཚང་མ་ལ་མདུན་ནས་ཐོན་ནས་ད་བསམ་བློ་ཡག་པོ་བཏོན་ནས་སྐད་ཆ་བཤད་ན་ཡག་པོ་འདུག། ཨ་ནི་ང་རང་ཡིན་ན་དཔེ་མ་སྲིད་སེམས་ཁྲལ་ཞེ་པོ་འདུག། ཡིན་ནའི་ང་ཚོ་རྡོག་རྩ་གཅིག་སྒྲིལ་ད་ལྟ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ་དེ་དཔེ་མ་སྲིད་ཀྱི་གལ་ཆེན་པོ་འདུག། ད་ད་ལྟའི་གི་དུས་ཚོད་ལ་ང་ཚོ་བོད་པ་ཚང་མ་ཁ་ལག་ཟ་མ་ཐུབ། གཉིད་ཁུག་མ་ཐུབ། སེམས་པ་སྐྱིད་པོ་མེད་པའི་དཀའ་ངལ་ཅིག་བརྒྱ་ཆ་100ཆགས་བསྡད་ཡོད་ཀྱི་རེད་བསམ་གྱི་འདུག་ར། ང་ཚོ་འགྲེལ་བཤད་རྒྱག་དགོས་ཡ་དེ་ལ་དམིགས་བྱས་ར། འདི་ཡག་པོ་རྒྱག་ཤེས་ཀྱི་མེད་ན་ཕར་ཕྱོགས་ལ་ཚིག་སྙན་པོ་བྲིས་བཞག་རྒྱུ་དེ་ཚོ་ཚུར་བཤུས་བྱས། ཨ་ནི་ཀོ་པི་པེ་སི་བཏང་བྱས། ཨ་ནི་ཕར་ཕྱོགས་དེ་ལ་གནོད་པའི་ཚིག་ག་ཚད་ཉུང་ཉུང་བེད་སྤྱོད་བཏང་བྱས། ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ཡ་རབས་སྤྱོད་བཟང་འདུག་ཨ་བསམ་ཡ་ཅིག་ཕ་གིའི་མཆན་འབྲི་སྟངས་ནས་ཧ་གོ་ཡ་ཅིག་ཐབས་ཤེས་བྱས་བྱས། ཨ་ནི་ང་རང་ཚོ་གདོང་ལེན་བྱེད་དགོས་དཔེ་གལ་ཆེན་པོ་མཐོང་གི་འདུག། ད་ད་ལྟ་རྒྱ་གར་གྱི་ཨ་ནི་སི་རི་ཡལ་འཁྲབ་མཁན་ཁ་ཤས་ཀྱིས་ར། ད་མི་འདི་བོད་པ་མི་ལོ་ཆུང་ཆུང་དེ་འདྲས་ཀྱིས་ཨ་ནི་སྡུག་ཅག་བྲིས་ཀྱི་འདུག་ཚོ་པུ་ར་སི་ཀི་རིན་ཤོཊ་བརྒྱབ་ནས་ཁོང་ཚོ་གིས་ད་སི་ཊོ་རི་ནང་བླུགས། དེ་ཁྱོད་ཚོ་གོང་ས་མཆོག་ཁྱོད་ཚོ་གི་གུ་རུ་གིས་ཁྱོད་ཚོ་ལ་ peace, compassion, love དེ་ད་འཛམ་གླིང་གང་ས་ལ་དེ་འདྲའི་ལབ་བསྡད་ཡོད་རེད། ཡིན་ནའི་ཁྱོད་ཚོ་ལ་འདི་ལབ་ཟེར་ལན། ད་དུང་ཚུར་མཛུ་གུ་བཙུགས་ཡ་ཅིག་དང་ཚུར་ལབ་ཡ་ཅིག་མཛུ་གུ་བཙུགས་ཡ་ཅིག་ཨ་ནི་ཆགས་དུས་ཟེར་ར། འདི་ཀོ་མེན་ཊི་སྡུག་ཅག་དེ་ཚོ་མ་བྲིས་རོགས་ལབ་ཡ་ཡིན་ར། ཨ་ནི་བྱུང་ན་ཨེ་ཀའུན་ཊི་འདི་རི་པོར་ཊི་བྱེད། མང་པོ་ལྟ་དགོས་ཡ་ཆགས་ཀྱི་མ་རེད། གཅིག་གིས་གཅིག་ལ་ཤེར་བྱས་ནས་ལྟ་དགོས་ཡ་ཆགས་ཀྱི་མ་རེད། ད་ད་ལྟ་ཨེག་ཊར་དེ་ཚོ་རྒྱ་གར་སི་རི་ཡལ་འཁྲབ་མཁན་དེ་ཚོ་ཅིག་ར། ཁོ་རང་ཚོ་ནམ་རྒྱུན་ནས་ཨ་ནི་ཁོང་ཚོ་གི་པར་དང་ཁོང་ཚོ་གི་ཨ་ནི་རིལ་སི་བི་ཌི་ཡོ་བཟོས་སྐྱོ་གཞས་འཁྲབ་སྐྱོ་དེ་ཚོ་ར་ལྟ་མཁན་ར་ཁྲི་གཅིག་ཁྲི་གཉིས་མ་ཞིག་མི་མི་འདུག། ད་ད་ལྟ་གོང་ས་མཆོག་གི་གནས་ཚུལ་ལ་འདི་སྐད་ཆ་བཤད་ནས་ར་མི་མི་ལི་ཡན་དེ་འདྲ་ཆ་ཞིག་ལྟ་མཁན་ཡོད། ད་འདི་སུ་རེད། བོད་པ་རང་གིས་འདི་ཁྱབ་བསྒྲགས་བྱེད་དགོས། བོད་པ་རང་གིས་ཁྱབ་བསྒྲགས་བྱེད་དགོས་རེད། སོ་འོང་དུས་ཙང་ཁོང་ཚོ་གིས་ད་དེ་འདྲས་བཟོས་རྐྱང་བྱེད་རེད། ད་ད་འདྲས་བཟོས་དེ་རེད། ང་རང་ཚོ་ངོས་ནས་འདི་ལ་ར་མ་ལྟ་ལ་ལན་ཡིན་ར། ཐེངས་འདིའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་ལེ་ཚན་རྗེས་མར་བསྐྱར་དུ་མཇལ་ཡོང་།